དགོན་པ་ནི་ཐོས་བསམ་སྒོམ་གསུམ་བྱེད་སའི་དབེན་གནས་ཤིག་ཡིན་པ་མ་ཚད། རིག་གནས་འཛིན་སྐྱོང་སྤེལ་གསུམ་བྱེད་པའི་སློབ་གྲྭ་ཞིག་ཀྱང་ཡིན། བོད་ཀྱི་བྲིས་པ་གྲགས་ཅན་ཚེ་རིང་དབང་རྒྱལ་ལགས་ཀྱིས་བོད་ཀྱི་ཡིག་གཟུགས་ཀུན་གསལ་མེ་ལོང་ཞེས་པ་སོགས། བྲིས་གཟུགས་དང་ལོ་རྒྱུས། བརྡ་སྤྲོད་སོགས་ཀྱི་བརྩམས་ཆོས་མང་པོ་སྤེལ་ཡོད་ལ། ལས་འཁྱུར་ངལ་གསོ་བྱས་རྗེས་ཁམས་བཀྲ་ཤིས་དར་རྒྱས་དགོན་སོགས་སུ་ཕེབས་ཏེ་སློབ་མ་མང་པོ་གསོ་སྐྱོང་གནང་བཞིན་ཡོད། བསོད་ནམས་ཡེ་ཤེས་ནི་ཁོང་གི་སློབ་མ་གཙོ་བོའི་གྲས་ཤིག་ཡིན་ལ། དཀར་མཛེས་ཁུལ་གྱི་ཡིག་གཟུགས་འགྲན་བསྡུར་ལས་ཨང་དང་པོ་བླངས། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཀར་མཛེས་རྫོང་རོང་པ་ཚ་བཀྲ་ཤིས་དར་རྒྱས་དགོན་དུ་ཡོང་ནས་ཡིག་གཟུགས་མཛུབ་ཁྲིད་སྐོར་ལ་རྒྱུས་ལོན་ཞིག་བྱས། དགེ་འོ་རྒྱལ་དང་དགེ་བསོད་ནམས་ཡེ་ཤེས། བཀྲ་ཤིས་བདེ་ལེགས་དགེ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་དགོན་པ་གི་ནང་ལ་གྲྭ་པ་ཚོ་གི་ཡིག་གཟུགས་ཡག་མོ་བྲིས་བཞིན་འདུག་ཨ། ལགས་སོ། ད་ལྟ་སློབ་མ་ག་ཚོད་ཡོད་གི། ད་ད་ལྟ་ཡིག་གཟུགས་སྦྱོང་མ་ལ་སློབ་མ་གྲྭ་པ་120་ཐམ་པ་ཡོད་རེད། ཨོ། གྲངས་ཡོད་ས། ལགས་སོ། རེད་རེད་རེད། ད་གཙོ་བོ་དེ་ལ་ད་ཡིག་གཟུགས་བསླབ་མཁན་ད་དགེ་རྒན་རྣམ་པ་གཉིས་རེད། རེད་ལོ། ཡ། ང་ད་དང་པོ་2011་ལོའི་མཇུག་འདྲ་པོ་ཞིག་ལ་ང་ལས་བྱེད་ངལ་གསོ་ཞུས་པ་ཡིན་ལོ། ཡ། དེ་2012་ལོ་ནས་ལོ་འགོ་ནས་ལ་དར་རྒྱས་དགོན་ནང་ཡོང་པ་ཡིན། ཡ། དེ་ནས་དེ་ནས་བཟུང་སྟེ་ལ་ད་ཕལ་ཆེར་ཆེར་ལ་ལོ་བརྒྱད་དགུ་ཟེར་རེད་འགྲོ་རེད་ཨ་མི་ཡིན། རེད་རེད་རེད། མང་ཆེ་ཤོས་དེ་དར་རྒྱས་དགོན་ནང་ལ་དཔེ་ཁྲིད་བྱས་ནས་བསྡད་པ་ཡིན་ལོ། རེད་རེད་རེད་རེད། ད་དེ་ལ་བྲིས་ཁེར་མ་འོ་མི་ཚད་ལོ། ཡིག་གཟུགས་ཀྱི་ཐོག་ལ་རྣམ་གྲངས་ཀྱི་ཐོག་ལ་ཆ་མཚོན་ན་དབུ་ཅན། དབུ་མེད། སྒྱུ་རིས། ཆུ་རིས། འབྲི་ཚ། དེ་ནི་པཎ་ཆུང་། ཝ་ཏི། ལཉྫ། ད་བྲིས་རིས་ཆ་ཚང་མ་འདྲ་བོ་དེ་མདོ་དབུས་ཁམས་གསུམ་གྱི་སྤྱིར་བཏང་གི་བྲིས་དར་རྒྱས་ཀྱི་ཡིག་གཟུགས་ཁ་ཚང་མ་དེ་ད་འདི་ལ་གྲྭ་པ་ རེད་རེད་རེད། 20་ཐམ་པ་ལ་ལྷག་ཡོད་རེད། རེད་ལོ། རེད་རེད་རེད་རེད། དེ་ནས་ཁོ་རང་ཚོ་ལ་གྲུབ་འབྲས་འོ་ཡག་པོ་འདྲ་པོ་ཐོབ་སོང་། ལགས་སོ་ལགས་སོ་དགེ། དེ་ནས་སྤྱིར་བཏང་གི་ད་གྲུབ་འབྲས་འདྲ་པོ་ཐོབ་གི་རེད་ལ་དགེ་རྒན་དེ་ལ་སེམས་ཤུགས་པོ་ཞིག་རེད། རེད་རེད། ད་དགེ་རྒན་གི་སེམས་ཤུགས་ཤིག་དེ་སློབ་མ་གི་གྲུབ་འབྲས་ཐོབ་ཀྱི་རེད། དེ་འདྲ་ཞིག་རེད་ལོ། ཨོ་རེད། དེ་འདྲ་ཞིག་རེད་ལོ། ད་འདི་ད་བསོད་ནམས་ཡེ་ཤེས་འདྲ་པོ་ཡིན་ན་ད་དགེ་གི་དེའི་ནང་ནས་གྲུབ་འབྲས་ཆེ་ཤོས་ཅིག་ཡིན་གྱི་རེད། གྲུབ་འབྲས་ཆེ་ཤོས་ཅིག་རེད་ལོ། ཡ། མ་རྩ་སྤྱིར་བཏང་གི་ད་ཁོ་རང་གྲྭ་པ་120་ནང་ཟེར་ལ་སློབ་འགྲོ་ལེ་རེད་དེ། ང་རང་གི་སློབ་པ་ཁོང་དགེ་རྒན་མ་བསྐོས་པའི་སྔོན་འདི་ལ་གྲྭ་པ་34་འདྲ་ཞིག་བྲིས་རིས་ཆ་ཚང་མ་ཤེས་སོང་། ལགས་སོ་དགེ། དེ་ནས་ད་ཡོངས་སུ་རྫོགས་པ་ལ་གྲུབ་འབྲས་ཐོབ་ཟེར་གི་ནི་ཡོང་དཀའ་ལས་ཁག་པོ་ར། རེད་རེད། དཀའ་མོ་དཀའ་མོ། དཀའ་ལས་ཁག་པོ་ར། རེད་རེད་རེད། འདི་གི་བསོད་ནམས་ཡེ་ཤེས་ཀྱི་ད་ང་ཚོ་དེ་རིང་འདི་ན་བྱུང་རྒྱུ་ཕལ་ཆེར་དེ་ཡིག་གཟུགས་ཚང་མ་དེ་བསོད་ནམས་ཡེ་ཤེས་ཀྱི་བརྩམས་ཆོས་རེད་ཟེར་གི་འདུག་ཨ། བསོད་ནམས་ཡེ་ཤེས་ཀྱི་བརྩམས་ཆོས་རེད་ལོ། ད་འདི་ནང་ལ་བསོད་ནམས་ཡེ་ཤེས་བརྩམས་ཆོས་ཅི་ཟེར་ཡ། འདི་ནང་ལ་དེ་རིང་བྱུང་རྒྱུ་ནང་ལ། 105་ཙམ་ཞིག་ཡོད་རེད། 105་ཙམ། ཡ། ད་འདི་ནང་ལ་ཡིག་གཟུགས་སྣ་ཁ་ཅི་འདྲ་ཡོད། ནང་དོན་ཅི་འདྲ་ཅི་འདྲ་རེད། ཁྱོད་འདི་ལོ་ག་ཚོད་བྲིས་པ་ཡིན། འདི་ཅི་ཟེར་གི་རེད། ད་2016་ལོ་གི་དེ་ནས་ང་ཚོ་ཟླ་དགུ་པ་གི་དེ་ནས་ཆོས་ཚོགས་བཞག་པའི་སྐབས་ལ་ཟླ་གཉིས་རིང་ན་ཞིག་ལ། ཡ། ལོ་ན་ཞིག་གི་གྲུབ་རྟགས་དེ། ལགས་སོ། དེ་ནས་འདི་ནང་ཡིག་གཟུགས་ཀྱི་སྣ་ཁ་དེ་11་12་ཅིག་ཡོད། ཡ། ད་དབུ་ཅན་དབུ་མེད། དེ་ནས་སུམ་རིས་སུམ་ཐིག་ལ་སོགས་པ། དེ་ནས་དེ་ཐལ་མོ་སྔོན་ལ་དེ་ནས་ཡིག་གཟུགས་ཀྱི་དེ་ནས་ཧོར་ཡིག་ཟེར་ལ་ན་ན། དེ་ནས་གཟི་ཡིག་ཟེར་ལ་ན་ན། དེ་འདྲ། དེ་ནས་དེའི་ཁ་ལ་གསར་གཏོད་ཀྱི་རྣམ་པ་ཆ་རེ་འདུག་རེད། རེད་རེད་རེད། ད་ལྟ་རྒན་ངོ་སྤྲོད་བཟོ་དེ། གངས་རིའི་འབྲོང་ཁྱུ་ཟེར་གྱི་དེ་འདྲའི་གངས་རིའི་འབྲོང་ཁྱུ་ཟེར་གྱི་དེ་ཡིག་གཟུགས་ཅི་འདྲ་ཞིག་ལ་ཁྱེད་རང་ཅི་འདྲ་བྲིས་ཤིག་ད་དེ་བཟོ་གྱི་དེ། ད་སྤྱི་ཚོགས་གང་ཚིག་དེ་ད་ལོ་གཞི་ནས་ད་ལོ་གི་སློབ་སྦྱོང་གི་ཞོར་དུ་ད་དེ་འདྲ་ཞིག་ལ་གསར་པ་བཟོ་ཞིག་ཡ། དེ་སྔ་མ་ན་ཡིན་ན་དེ་འདྲ་ཞིག་ཅི་ཟེར་གི་ལོ་གཉིས་གསུམ་ཞིག་སྔོན་ནས་ལ་ད་འདི་འདྲ་ཞིག་ཡིག་གཟུགས་ཞིག་གསར་གཏོད་བཟོས་ན། དེ་དང་པོ་གི་ཅི་ཟེར་གི་རེད་བ། ཕི་ཅི་ཟེར་གི་རེད། བོད་ལྗོངས་ན་དེ་ག་འདྲ་བཞག་ཟེར། མཁས་དབང་དགེ་འདུན་ཆོས་འཕེལ་གི་དེ་ནི་རྩོམ་སྒྲིག་ཟེར་ཞིག་ག་ལ་ཅི། རྩོམ་སྒྲིག་ཕི་ཏ་རེ་ཅི་དབྱིན་ཇི་གི་ཡིག་གི་རྣམ་པ་ན་ཞིག་ཡ། དབྱིན་ཡིག་གི་རྣམ་པ་ན་ཞིག་ཡ། དེ་ལ་དེ་དེ་རེད། ད་ཕལ་ཆེར་འདི་འདྲ་ཞིག་གསར་གཏོད་ཞིག་བཟོས་ན་ཕལ་ཆེར་ཐེ་ས་གི་ཧོ་སོ་སོ་ན་དེ་འདྲ་ཞིག་ཡ། ཚོར་སྣང་ན་ཞིག་ཡ། དེ་ནི་ད་ལོ་དེ་ནི་དཔེ་ཆ་ལྟ་རྒྱུ་བྱུང་འདི་ལ། དེ་ནི་ཁོ་ཁོ་ཀ་ཁོ་ཀ་ལ་དེ་འདྲ་ན་བཟོ་ལ། དེ་ནི་ཅི་ཟེར་གི་རེད་བ། ཆ་ཚང་བ་ཞིག་ད། འུ་ཅག་བོད་ཡིག་མགོ་ནས་ཅི་ཏུ་ཅི་ཡིན་ན་མི་རྣམས་ཅི་ཟེར་གི་རེད་བ། ནོར་བདེ་མི་ཕ་གི་ན་ཕ་ཐུ་ཟེར་གི། འདུག་ཅེས་ལ་སོགས་པ་ལ་མགོ་ས་མགོ་ཅི་ཡིན་ན་ཆ་ཚང་ཡིན་མི་ཤེས། རེད་རེད་རེད། དེ་མ་ཟད་དེ་ནི་སྔོན་ཡིག་མགོ་ལ་མི་ཆ་ཤི་ཚེ་ཕ་ཡིན། རེད་རེད་རེད། དེ་འདྲ་བཟོ་ནས་དེ་ནི་ཆ་ཚང་ཞིག་མི་ཅི་བཟོ་ན་དེ་ནི་མ་འོངས་པ་ལ་ཅི་ག་ན་ཡིན་ན། ཅི་དེ་སུ་ན་ཡི་དེ་རང་དེ་ན་ཡིན་ན་གསར་གཏོད་ཀྱི་རྣམ་པ་དེར་འདི་ཙ་འོ་གལ་ཆེན་པོ་ན་ རེད་རེད་རེད་རེད། ད་ང་ཚོ་རྒྱུན་འཛིན་དགོས་ཚུལ་དེ་གསར་གཏོད་ལིག་གི། རེད། རྒྱུན་འཛིན་མེད་ན་ཡང་གསར་གཏོད་ཡོད་ཀྱི་མ་རེད། རེད་རེད་རེད་རེད། དེ་འདྲ་ན་ཞིག་དེ་ནི་ཤོག་དེ་ཅི་བཟང་བ་ཡིན། དེ་རེད་དེ་རེད་རེད་རེད། ད་རྒན་ལགས་ཀྱི་དགེ་འོས་རྒྱ་ང་ཚོའི་གོ་དུས་ཡིན་ན་ད་དགོན་པ་ནང་ལ་དཔེ་ཁྲིད་བཟོ་ན་འོ་ལོ་མང་པོ་རེད། དེ་ནི་སྔོན་ཆད་ལ་ ང་ཚོ་ད་དེ་རིང་སང་ཉིན་ན་ཡིན་ན་སི་ཁྲོན་མི་རིགས་སློབ་གྲྭ་ཆེན་པོ་ཟེར་བ་ར་རྒན་ལགས། རེད་ལགས། ད་སྔོན་མ་ན་ཡིན་ན་ང་ཚོ་ཁམས་པ་སློབ་གྲྭ་ཆེན་པོ་ཟེར་དེ་འདྲ་ཟེར་ལགས་རེད། ཡིན་ནོ་ལ་རྒན་ལགས་ད་བོད་ཀྱི་མི་ཚེ་ནང་ལ་ཡིག་གཟུགས་སློབ་ཁྲིད་བཟོ་རྒྱུ་དེ་རྐྱང་རྐྱང་དེ་ལོ་ག་ཚོད་འགྲོ་ད་ཚིག་གི། ད་སློབ་ཁྲིད་བཟོ་རྒྱུ་རྐྱང་རྐྱང་དེ་སྤྱིར་བཏང་གི་སི་ཁྲོན་ཞིང་ཆེན་བོད་ཡིག་སློབ་ཁྲིད་ཀྱི་སློབ་མཐར་མ་ཕྱིན་པའི་གོང་ལ་འོ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་མ་འགག་ལོག་ཏུ་སྟག་གི་ཚོར་སྤོ་བ་རེད། དེའི་སྐབས་སུ་ལ་སི་ཁྲོན་གྱི་དགེ་རྒན་འདྲ་བོ་བྱས་པ་ཡིན། ལགས་སོ། སློབ་མཐར་མ་ཕྱིན་པའི་སྔོན་ལ། རེད་རེད་རེད། དེ་ནས་86་ལོ་ལ་ལས་གནས་བགོས་ཡོང་པའི་སྐབས་སུ་ལ་སི་ཁྲོན་མི་རིགས་ད་ད་ཀ་སི་ཁྲོན་མི་རིགས་སློབ་གྲྭ་ཆེན་མོ་རེད། རེད་རེད་རེད། ཨོ་དེ་གི་ལས་གྲྭ་དུ་ཞུགས་ནས་ལ། དེ་ནས་ད་དགེ་རྒན་གི་ལས་ཀ་དེ་གཙོ་ཆེ་བོ་འདྲ་བོ་ཞིག་འཛིན་ཏེ་དེའི་གི་ནང་ནས་ལ་སློབ་མ་ཁོ་རང་ཅི་བྱེད་དགོས་ལེ་རེད་གོ། ཡིག་གཟུགས་འབྲི་རྒྱུ་ལ་མོས་པ་ཡོད་པ་འདྲ་བོ་དགའ་བོ་འདྲ་བོ་དེ་འདྲ་སོ་དམིགས་བསལ་སོ་ག་འདྲ་ག་འདྲ་འདུག་དེ་ནས་སྤྱིར་བཏང་གི་བོད་ཡིག་ཚན་ཁག་གི་ཁོ་རང་སློབ་ཚན་གི་ནང་ནས་ལ་གཟའ་འཁོར་གཅིག་ལ་དེ་ནས་དཔེ་ཁྲིད་ཐེངས་མ་གཉིས་མི་སྲིད་པ་མ་རེད། དེ་ནས་དེ་འདྲ་བྱས་རེད་ལ་ད་ང་ལས་བྱེད་ངལ་གསོ་མ་བཟོ་བའི་སྔོན་དེ་ལ་ད་དེ་འདྲ་ཅིག་ལ་མ་ཟད་དེ་ནས་བྲིས་གི་གཅིག་དེ་ནས་སུམ་རྟགས། སུམ་ཅུ་པ་རྟགས་འཇུག་དེ་ནས་ཞར་དང་ཞོར་དེ་ལ་རྒྱལ་རབས་ལོ་རྒྱུས། ད་དེ་འདྲ་འདྲ་བོ་བཟོ་དེ་ལ་གཅིག་ཁྲིད་དེ་ལ་དེ་འདྲ་འདྲ་བྱས་རེད་ལ། སློབ་མ་གི་ནང་ནས་ལ་ད་100%་དུ་ཡག་པོ་གི་ཐད་ལ་མ་རེད་དེ་ཡིག་གཟུགས་ཀྱི་གྲུབ་འབྲས་རེད་ལོ། དེའི་གི་ནང་ནས་ལ་ད་ཁོ་རང་མདོ་དབུས་ཁམས་གསུམ་ལ་ཉན་དུ་ཉན་དུ་སོང་ཟེར་གི་སློབ་གྲྭ་ཆེ་བོ་གི་སློབ་མ་འོ་མང་ཙམ་ཞིག་བྱུང་སོང་། ཡང་གི། དེ་ནས་ད་ང་འདི་ལ་ལས་བྱེད་ངལ་གསོ་བྱེད་ལེ་རེད་ཟེར་རེད་ལ། ད་ང་རང་ཚོ་དགོན་པ་གི་དགེ་བཤེས་བྱམས་པ་ལྷུན་གྲུབ་ཟེར་བ་ཞིག་ཡོད་རེད། ཡང་གི། ཁོང་གིས་དེ་ནས་ད་ཡིན་གཅིག་མིན་གཅིག་ལ་རྒན་ངལ་གསོ་བཟོ་རན་ད་ཕ་ཡུལ་ལ་ཡར་ཡོང་གི་རེད་ཟེར་འདི་ལ། ཡ། ཁོང་གིས་སྐུ་ཞབས་རྒྱལ་བསྟན་རིན་པོ་ཆེ་ལ་ཞུས་ཡོད་རེད་ལོ། ལགས་སོ། དེ་ནས་དགེ་བཤེས་པད་མ་བསམ་གཏན་ལ་ཞུས་འདི་ལ། ཡ། ཡིན་གཅིག་མིན་གཅིག་ད་རྒན་དབང་རྒྱལ་ང་རང་སོ་ས་ལ་ཡར་ཞིག་ངལ་གསོ་བཟོ་རན་ལ་ཡོང་དུ་ཕན་ཐོགས་རྒྱལ་ས་གི་ཟེར་ནས་ཁོང་རྣམ་པ་གི་དེ་ནས་དགོངས་པ་གཅིག་དང་དབྱངས་གཅིག་གི་དེ་ནས་ཡིན་གཅིག་མིན་གཅིག་ཡོང་དགོས་ཟེར། རེད་རེད་རེད། རྒན་ལགས་གདན་འདྲེན་བྱས། རེད་རེད་རེད་རེད། གསུངས་སོང་། ད་ལྟ་རེད་ད། ད་དེ་འདྲ་སུ་གཅིག་ཡོང་གི་ཟེར་གི་རེད་ལ། ད་ཅི་ཞིག་ང་རང་གི་ཤི་བཞག་རྒྱུ་འཐེན་བཞག་རྒྱུ་ཆེ་བོ་གཅིག་ཡོད་ལ་མ་རེད་དེ། ད་ཡིན་ན་ཡང་ཁོ་རང་མྱི་ཆེན་པོ་ནང་གི་གསུངས་ཏེ། དེ་ནས་ལ་ལ་མ་བཅུག་ན། རེད་རེད་རེད། བྲེལ་ལ་ཅི་ཨེ་བཅུག་མི་བཅུག་ལྟ་གི་ར། རེད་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 རེད། དེ་ནས་དེ་གི་སེམས་དགའ་བོ་གི་ངང་ལ་ད་ད་ག་ལ་མི་སྲིད་དེ་ལ་དཔེ་ཁྲིད་འདྲ་བོ་ཟིག་རྒྱུ་གཞུང་དེ་འདྲའི་བཟོ་གནང་བའི་བཟོ་ལྟ་འདྲ་བོ་བྱས། དེ་ནས་དགེ་བསོད་ནམས་ཡེ་ཤེས་དུ་ད་ཁོང་རྣམ་པ་གི་གྲས་མི་འདའ་དང་པོ་20་23་རང་ཡེ་རེད་བ། རེད། ཞྭ་སྒར་བ་ས་དེ། རེད། རེད། དུང་དཀར་ལུང་ནང་ལ་ང་ཚོ་གི་ཡིག་གཟུགས་དཀར་མཛེས་ཁུལ་གི་འགྲན་སྟེགས་ཡིན། དཀར་མཛེས་ཁུལ་གི། ཨོ་ལ། ཨོ་ཡ། ཡིག་གཟུགས་འགྲན་སྟེགས། ཨོ་ལ། ཡ། དེ་ནས་དེ་ལ་སྔོན་ལས་གྲ་སྒྲིག་ཟིག་ཁོང་རྣམ་པ་གྲྭ་བ་ཚང་མ་ལ་ཅིག་ཁྲིད་ཀྱི། ད་དེའི་ནང་ནས་ཡག་ཤོས་ཡག་ཤོས་མི་ཟིག་ཁུ་བ་མེད། རེད་རེད་རེད། ད་མ་ཅིག་ཤོག་ཐེངས་བཟོ་གི་རེད་ལ། ད་ང་རང་གི་སོང་སོང་། བཀྲ་ཤིས་དཔལ་འབྱོར་ཡ། ཡོད་ཡོད་ཡོད་ཡོད། ཁོང་རྣམ་པ་དཀར་མཛེས་ཁུལ་རིག་གནས་ཁང་སུ། རིག་གནས་ཁང་སུ་ཡིན་གཅིག་མིན་གཅིག་ཁྱོད་ཀྱིས་མ་ཡིག་གཟུགས་ལ་བདག་གིས་བཟོ་ས་གཅིག་དགོས་གི་ལ་རེད་ཟེར། ད་དེ་འདྲ་བཟོ་ནས་ང་ཚོ་དུང་དཀར་ལུང་པ་ནང་ལ་དེ་མོ་བཟོ་འདི་ལ་ད་ཁྲིད་ཡོད་པ་ཚང་མ་མ་གཅིག་སྐད་དེ་བཟོས་པ་ཡིན། དེ་ནས་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་གི་དགེ་རྒན་ཁ་ཤས་ད་ང་རང་ཚོ་སློབ་གྲོགས་འོ་རེད་ལ་ཤེས་ས་འོ་རེད། ཁོ་ཚོ་ང་ངས་བཟོ་དང་རྩེད་མོ་རྩེ་རེད། རྒན་ཁྱོད་ཀྱི་འདི་ཚོ་བྲིས་ཡོད་པ་མེད་ཨ། ཁྱོད་ཀྱི་རང་འདྲ་བཟོས་ཡོད་མེད་ཨ་ཟེར། ད་ལྟ་ཟེར་རེད། སློབ་མ་ཚོ་གི་བྲིས་ཀྱི་ཡོད་མ་རེད། ཁྱོད་ཀྱི་བྲིས་ནས་སློབ་མ་གི་མིག་རྒྱག་ཡ་ཟེར་གི། ཁོ་ཚོ་གི་དེ་འདྲ་ཟེར་རེད། ང་ལ་རྩེད་མོ་མོ་དེ་འདྲ་བཤད་དེ། ཡ། ད་དེ་སྣང་དག་དགོས་པ་མ་རེད་རེད། ང་ཚོ་སང་ཉིན་བྱ་དགའ་འཐེན་ཚར་བའི་གི་རྗེས་སུ་ལ་བྱ་དགའ་རག་པའི་གི་གྲྭ་བ་ཚང་གྲྭ་བ་གསུམ་ཡོད་ན་བཞི་ཡོད་ན་ལྔ་ཡོད་ན་མ་འདི་ལ་ཚོགས་འདུ་ཞིག་ཚོགས་རྒྱུ་རེད། རེད། དངོས་སུ་ཞིག་བྲིས་ཀྱི། མི་སེ་སི་ལག་པས་བྲིས་ཀྱི་ན་དེ་ནས་སེམས་ཡག་གོ་རྒྱུ་རེད། ཡ། རེད་རེད་རེད། དེ་ནས་དེ་འདྲ་བཟོ་གི་རེད་ལ། ད་འདི་བོ་དར་རྒྱས་དགོན་པའི་གྲྭ་བ་རེད། འདི་བོ་དར་རྒྱས་དགོན་པའི་གྲྭ་བ་རེད་འདུག་ཟེར་ནས་ལ། དེ་ནས་མང་པོ་ཞིག་འཐེན་སོང་། དེའི་ནང་ནས་ཨ་ཏ་ཡོ་ཏ་མང་པོ་ཟིག་དེ་ད་ཨང་དང་པོ་ཞིག་ལ་དབུ་ཅན་གི་ཐོག་ནས་ཁོང་རེད། ད་ག་ཞེ་ཡིན་ནོ་ག་རེད། དབུ་ཅན་གི་ནང་ནས་དཀར་མཛེས་ཁུལ་གཅིག་ནས་ཨང་དང་པོ་རེད། ཨང་དང་པོ་རེད། ཡ། ད་ནི་ད་རུང་སྐུ་ཕྱོགས་བྱ་དགའ་འདྲ་བོ་དང་བྱ་དགའ་གཞན་མ་ཕུལ་བྱུང་བྱ་དགའ་འདྲ་བོ་མང་པོ་ཞིག་ཐོབ། རེད་རེད་རེད་རེད། ལགས་སོ་ལགས་སོ། ད་ནི་ང་རང་སེམས་སྐྱིད་པོ་དྲང་མོ་ཞིག་བཟོ་རེད། སྐབས་དེ་དུས་ལ་བསོད་ནམས་ཡེ་ཤེས་ཀྱིས་ད་ནང་དོན་ཅི་འདྲ་ཞིག་བྲིས་ཡ་ན། ད་ཅིག་ཁྱེད་རང་གི་བསམ་ཚུལ་ག་འདྲ་ཞིག་བྱས་ན་བྱ་དགའ་དེ་རག་དེ། ནང་དོན་དེ་ནི་ད་དཔེ་ཆ་ཞིག་གི་ནང་ནས་མེད་ལ། ཚད་མ་རྣམ་འགྲེལ་སྐོར་ནས་མེད་ལ་སྡོམ་ཚིག་ཞིག་མེད་བྲིས་ནས། ཡ། དེ་འདྲ་ཞིག་བྲིས། ནང་དེ། དྲི་ཆུ་ཟ་ཡིག་ཟ་ཡིག་དེ། ཡ། དེ་ནས་ད་ཚོགས་ནང་དེ་ཟེར་གི་རེད་ལ། ཚོགས་ནང་དེ་སྤྱིར་བཏང་གི་ད་ང་རང་ན་ཡིན་ན་ན། ད་དེ་འདྲ་གི་ཅིག་རང་བཞིན་གི་མི་ཡིན་ན་དེ་འདྲ་ཆེན་པོ་ཆེ་མེད། རེད་རེད་རེད། དེ་སྤྱི་ཚོགས་སྤྱིར་བཏང་གི་ད། ཡིག་གཟུགས་ཀྱི་དོ་སྣང་བཟོ་མི་དེ་མང་པོ་བྱས་དེ་རེད་ལ། དེ་འདྲ་བཟོ་དེ་རེད། ད་དེ་འདྲ་ཞིག་ཅིག་ཕལ་ཆེར་ཐེ་གི་མ་རེད། དེ་ཡིན་ན་ད་དེ་འདྲ་ཞིག་འོ་འགྲོ་ཐུབ་ཞིག་དེ་འོ། ཡག་འདི་ཚོ་ཞིག་ཡ། དེ་འདྲ་ཅིག་འགྲན་བསྡུར་ཞིག་ནང་ཞུགས་ཐུབ་ཞིག་དེ་འོ། རེད་རེད། རང་ངོས་ནས་ཡིན་ན་ན་དེ་སྐལ་བ་བཟང་པོ་ཟེར་གི་ན་ན་ད་དེ་ཡོང་གི་རེད། འགའ་སོ་དེ་འོ་རྒན་ཁི་རིང་བཀའ་དྲིན། རེད་རེད་རེད། དེ་སྐབས་དང་པོའི་གི་དེ་ཡིག་གཟུགས་འདི་འགྲན་བསྡུར་སྐབས་ལ་ཞུགས་ལ་རེད། བ་དེ་གི་སྐབས་སུ་ལ་དེ་ནི་ཨ་ཅོག་ཅིག་ཟེར་དེ་ལ། དེ་ནི་ཚོ་བྱ་དགའ་རང་གི་ཟེར་རེད། ད་རུ་རུ་རུ་ཅིག་ཡོད་པ་ན་ཚ་ཅིག་རེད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 ། ད་ཅིག་མུ་མཐུད་ནས་བཞུགས་ན་ཅིག་གྲུབ་འབྲས་ཐོབ་ས་གི་སོ་སོ་ན་ཅིག་རེད་རེད་རེད། དེ་འདྲ་ཚོ་ནང་ཞིག་གི་ བྱ་དགའ་ཅིག་གི་མི་ལ་ཡོང་སེམས་འགུལ་ཆེ་པོ་དེ་རེད། དེ་རེད་ལ་རྒན། ད་ཁྱེད་རང་གི་ད་ཡིག་གཟུགས་གི་མང་པོ་གི་ནང་ནས་ཅིག་བྲི་དགའ་ཤོས་ན་དེ་ག་འདྲ་ཡིན། བྲི་དགའ་ཤོས་ན་དེ་ད་ཞུ་དུ་དབུ་ཅན་དེ། དབུ་ཅན། ཁྱད་ཆོས་ཡོད་ས་དེ། དེ་ད་གཙོ་ཆེ་ཆེ་གཙོ་ཆེ་དབུ་ཅན་ཡ། དབུ་ཅན་དེ། ཞུ་དུ་ད་འདི་བྲིས་ཚང་མ་ནང་ནས་དབུ་ཅན་དེ་ད། བྲི་དཀའ་ཤོས་ན་ཞིག་དེ་སྤྱིར་བཏང་མིག་ཆ་ནས་ལ་ཟ་ཡིག་ཟེར་ལ་ད་ཁོ་བྲིས་སྐབས་སུ་ལ་ཟ་ཟ་ཀྲུང་བྲིས་བྲིས་ཆ་ནས་གི་ལ་ཟ་ཡིག་ཟེར་ལ་དེ་འདྲ་བ་དང་དང་། རེད་རེད་རེད། དེའི་སྐབས་སུ་ད་བྲིས་ཚང་མ་ནང་ནས་ད་དབུ་ཅན་དེ་བྲིས་བྲི་རྒྱུ་ནི་དཀའ་ཤོས་ཤིག་བརྩི་ཐུབ་གི། ཡ། དེ་ནས་རུ་གི་ད་སྤྱིར་བཏང་ང་ཆོས་ཤིག་གི་ནས་ན་ཅི་ཞིག་དེ་འདྲ་བྲི་རྒྱུ་ལ་དགའ་བོ་ན་ཞིག་ཡ། ཞིག་འུ་ཅག་ཡིག་གཟུགས་ཡིན་ན་འདྲ་མེད་ངོ་ཡི་རང་ནི། མང་པོ་ཡོད་རེད་ལ་དེ་འདྲ། རེད་རེད་རེད། འོ་དེ་འདྲ་འདྲ་མིན་སྣ་ཚོགས་ལ་ཅིག་བྲི་རྒྱུ་དགའ་བོ་ན་ཞིག་འོ་དེ་ནི་ཟེར་ད་རུ་རུ་རུ་ཅིག་མི་སྣ་ཟེར་དེ་ལ་མིང་འདི་ན་ཡོད་དུ་ཅིག་མི་སྣ་ལ་ཅིག་བཙལ་ཨ་རེད་ལ་དེ་ལ་ཅི་ཟེར་གི་རེད་བ། དམིགས་བསལ་ཅིག་བྲི་མི་ཡོང་བ་དུ་ཅིག་དེ་འདྲ་ཞིག་གི་ཅིག་གི་ལ་གི། འོ་དེ་འདྲ་ར་ཞིག་གི་གཙོ་བོ་དེ་ད་ཅིག་འདི་ཟ་ཡིག་དེ། རེད་རེད་རེད། དེ་དབུ་ཅན་དེར་ཅིག་དགའ་ཤོས་ཆེ་ཤོས་ན་དེ། རེད་རེད་རེད། དེ་ནི་དེའི་ཞོར་དུ་ད་ལན་ཛ་བ་ཏི་དེ་ནི་སི་རི་སི་ཏི་དང་འདི་ནང་མང་པོ་འབྲི་ཚ། དེ་སྐོར་དེ་ལ་ཅིག་ཞུ་གཏུག་བྱས་ནས་ནང་ཅིག་ཡོང་ན་ཐེབས་ན་ཞིག་དེ་འདྲ་ན་ཡང་གི། རེད་རེད་རེད། ཡག་མོ་རེད། ཡག་མོ་རེད། དགོན་པ་ནི་ཐོས་བསམ་སྒོམ་གསུམ་བྱེད་སའི་དབེན་གནས་ཤིག་ཡིན་པ་མ་ཚད། རིག་གནས་འཛིན་སྐྱོང་སྤེལ་གསུམ་བྱེད་པའི་སློབ་གྲྭ་ཞིག་ཀྱང་ཡིན། བོད་ཀྱི་བྲིས་པ་གྲགས་ཅན་ཚེ་རིང་དབང་རྒྱལ་ལགས་ཀྱིས་བོད་ཀྱི་ཡིག་གཟུགས་ཀུན་གསལ་མེ་ལོང་ཞེས་པ་སོགས་བྲིས་གཟུགས་དང་ལོ་རྒྱུས་བརྡ་སྤྲོད་སོགས་ཀྱི་བརྩམས་ཆོས་མང་པོ་སྤེལ་ཡོད་ལ། ལས་འཁྱུར་ངལ་གསོ་བྱས་རྗེས་ཁམས་བཀྲ་ཤིས་དར་རྒྱས་དགོན་སོགས་སུ་ཕེབས་ཏེ་སློབ་མ་མང་པོ་གསོ་སྐྱོང་གནང་བཞིན་ཡོད། བསོད་ནམས་ཡེ་ཤེས་ནི་ཁོང་གི་སློབ་མ་གཙོ་བོའི་གྲས་ཤིག་ཡིན་ལ། དཀར་མཛེས་ཁུལ་གྱི་ཡིག་གཟུགས་འགྲན་བསྡུར་ལས་ཨང་དང་པོ་བླངས། སྤྱིར་བཏང་ངེད་ཀྱི་དཀར་མཛེས་འདི་བྲིས་པ་མང་པོ་ཡོད་ས་ཅིག་རེད། མ་རྒན་བཀྲ་བྷ་རེད། རྒན་བསོད་རྒྱལ་རེད། དེ་ནས་ད་དེ་རིང་སང་ཉིན་གི་རྒན་དབུ་རྒྱ་གཞན་པ་ཅིག་རེད། རྒན་པ་སངས་རེད། ད་དེ་རིང་སང་ཉིན་བྱམས་པ་རྡོ་རྗེ་རེད། ལགས་སོ། ཡིད་བརྙན་རེད། ད་ང་ཚོ་གི་དེ་འདྲ་བོ་ཅིག་མང་པོ་ཞིག་འདུག་བ། ལགས་སོ། དེ་འདི་རྒན་ཁྱེད་རང་གི་ད་ཡིག་གཟུགས་གི་སྣེ་ཁ་མང་པོ་གི་འདུག་རྒན་ཁྱེད་རང་གི་ཁྱད་ཆོས་ཡོད་ས་དེ་ག་འདྲ་ཡིན་ས་ཞེས་རྒན་ཁྱེད་རང་། ད་ང་རང་གི་ཁྱད་ཆོས་ཡོད་ས་གཙོ་བོ་འདྲ་བོ་དེ། ད་ག་དབུ་མེད་གི་སྟེང་ལ་ཐོག་མ་ཡོང་རྒྱུ་དེ་དབུ་མེད་རེད། ད་རྒན་ཁོ་ཟ་ཡིག་ལ་ག་རྒན་ཁོ་གཅིག་དབུ་ཅན་ལ་ག་གཅིག་དབུ་མེད་ལ་ག་ཅིག་ཡང་གི། དེའི་རྗེས་སུ་ལ་དེ་ནི་ཁྱད་ཆོས་འབུར་དུ་ཐོན་པ་འདྲ་བོ་དེ་ཡང་ཁོ་རང་ཅི་ཟེར་གི་རེད་རོ། དབུ་ཅན་ཕྱོགས་སུ། དང་པོ་དབུ་མེད། འོ་ཡ། ཡ། དང་པོ་དབུ་མེད་རེད། རེད་རེད་རེད། ད་དེ་ལ་ང་རང་ཆུང་ཆུང་གོང་ལ་ད་ཕལ་ཆེར་ལོ་9་ཡས་མས་ཡིན། གི། དེའི་སྐབས་ནས་ལ་ད་མཁས་པའི་དབང་པོ་བསོད་ནམས་རྒྱ་མཚོ་མཆོག་གི་ཐུགས་རྗེས་རྗེས་སུ་བཟུང་ནས་ལ། རེད་རེད་རེད། དེ་འདྲ་བཟོ་རེད་ལ། དེ་ནས་ད་ལོ་ངོ་9་གི་སྟེང་ནས་ལ་ད་སྐབས་བསམ་བློ་གཏོང་དེ་རེད། ལོ་ངོ་20་མ་རེད་ཀྱི་བར་དེ་ལ། དེ་ནས་ཡིག་གཟུགས་ཁེར་མ་མི་ཚད་དེ་ཐུན་མོང་གི་རིག་གནས་ཀྱི་སྐོར་ལ་སུམ་རྟགས་དག་གསུམ་དང་བཅས་པ་ད་ཁོང་རང་གི་སྐུ་མདུན་དེ་ལ། དེ་འདྲ་ཅིག་ཅིག་ཅ་ཤི་ཆི་ཤི་གོང་ཤི་འདྲ་པོ་གཞུང་ཁ་ཤས་བསྡད་པ་ཞིག་རེད། ད་གྲུབ་འབྲས་དུ་ཆེ་བ་ཐོབ་ཡིན་མ་རེད། རེད་རེད་རེད། དེ་ནས་དབུ་མེད་དེ་ལ་བྲི་གཞི་དེ་ལ་རྒྱ་ཆེ་པོ་འདྲ་པོ་ཡིན་ལ། དེ་ནས་ད་འདི་གི་འབྱུང་ཁུངས་འདྲ་པོ་དེ་ཅིག་བཤད་ན། འདི་ད་ཀ་ང་གི་བྲིས་རྒྱུ་འདི་ཚོ་འདྲ་ཅིག་ཡིན་ན་སི་ཏུ་པཎ་ཆེན་ལ་ཐུག་བསྡད་ཟེར། འདི་གི་བྲིས་རྒྱུ་འདི་རྩ་ཆེ་པོ་བཟོ་ནས་ལ་དེ་རིང་ཁ་སང་མདོ་དབུས་ཁམས་སུ་གང་ན་ཞིག་འགྲོ་ན་རྒན་གི་དེ་ནས་ཕྱག་བྲིས་གི་རྒྱུད་པ་དེ་དེ་འདྲ་ཅིག་ཐུག་ཡོད་ཟེར་ལ་ཟེར་ནས་ལ་རྒན་པ་ཚང་མ་གི་རྩ་བ་ཆེན་པོ་བཟོ་འདུག་རེད་རེད་རེད། ཨོ་རྒན་འུ་ཅག་ཕྱི་རོལ་བྲིས་རྒྱུ་གི་བྲིས་རྒྱུན་ག་འདྲ་ཟེར་རེད། ཨང་སི་ཏུ་པཎ་ཆེན་ཐུག་ཡོད། ཨོ་ཡ། ཡ། ད་དེ་ཅི་འདྲའི་བཟོ་འདི་བྱུང་བ་ཞིག་རེད་ཟེར་ལ་ཡིན་ན་དེ་ནས་ཁོ་རུ་འདི་ད་ཕལ་ཆེར་དུས་རབས་འདི་ཡིན་ན་18་པ་འདྲ་ཡིན་ས་རེད། ད་དེ་གི་ནང་ལ་དེ་ནས་ཁམས་སྡེ་བཞི་དགེ་བཅུ་མངོན་པར་མཐོ་བའི་མང་ཆོས་རྒྱལ་བསྟན་པ་ཚེ་རིང་གི་སྐབས་སུ་རེད་འདུག་ཨ། དེའི་གི་དེ་ནས་ཁོང་གི་ད་སྲིད་པའི་རིམས་ནད་ཐམས་ཅད་མཐའ་དག་འཇོམས་པ་ཟེར་ན་དྲུངས་ནས་འབྱིན་པར་བྱེད་པ་ རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བཞེངས་པའི་གི་སྐབས་ལ། དེ་ནས་སི་ཏུ་པཎ་ཆེན་ད་ཐོན་མི་སམ་བྷོ་ཊ་གཉིས་པ་འདྲ་པོ་རེད་ཨ་ཁོ། རེད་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 རེད། ཁོང་གིས་དེ་ནས་དེ་ལ་པར་དེ་ལ་ཞུ་དག་གཏོང་བ་མ་ཟད། དེ་ནས་པར་བརྐོས་ལག་རྩལ་དང་། མདོ་དབུས་ཁམས་གསུམ་ནས་ལ་སྨྱུག་ཁང་པ་སྨྱུག་འཛིན་པ་མང་པོ་ཞིག་བསྡད་འདུག་ཨ། རེད་རེད་རེད། བྲིས་པ་མང་པོ་ཞིག་བསྡད་ཡོད། སྡེ་དགེ་ལ་མར་འབོད། ཨོ་ཡ། ཡ། སྡེ་དགེ་ལ་ཅིག་འབོད་རེད། ད་དེ་གི་སྐབས་སུ་ལ་ཀརྨ་སྒར་བྲིས་ཟེར་བ་འདྲ་བོ། བཀའ་བརྒྱུད་སྒར་བྲིས་ད། བཀའ་བརྒྱུད་སྒར་བྲིས་ཟེར་གི་ར། དེ་དང་དེ་ནས་དགའ་ལྡན་བྲིས་གསར། དེ་ཚོ་ཚང་མ་གི་དེ་ནས་ད་ལེགས་པའི་གི་ཆ་ཐམས་ཅད་ཕྱོགས་གཅིག་ཏུ་བསྡེབས་ནས་ལ་ཡི་གེ་ཐིག་ཁང་ནང་དྲང་རྒྱུ་ལ་སོགས་པ་གང་མི་ཚེ་གི་རྩ་བ་ཆེན་པོ་ཞིག་བྱས་འདུག་ཨ། ད་དེ་ལ་དོན་ཐོག་གི་ལྡེབ་བྲིས་ཟེར་ཞིག་འདུག་ཨ། བ་ས་ད་བཏགས་ལྡ་འགྲེང་བུ་ལྡེ། བ་ས་ལྡེབ། ཡིག་གཟུགས་ཡག་མོ་ཚང་མ་ཕྱོགས་གཅིག་ཏུ་བསྡེབས། ཕྱོགས་གཅིག་ཏུ་བསྡེབས། ཨ་རེད། དེ་ནས་ཡུལ་གྱི་མིང་ལ་ཡང་ལྡེབ་བྲིས་ཟེར་བ་གཅིག་ཞིག་འདུག་ཨ། ད་དེ་ང་རང་གི་བལྟས་ན་རྒྱུ་མཚན་ཆེ་ཤོས་འདྲ་བོ་དེ་ལྡེབ་ཟེར་གྱི་དེ་ལ་དེ་ཡག་ཏུ་སོང་ཞིང་། ལེགས་ཆ་ཚང་མ་ཚིག་ལེགས་ཆ་ཚང་མ་ལྡེབ་ཀྱི་དོན་དག་ཅིག་རེད་འདུག་ཨ། རེད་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 རེད། དེ་ཆེན་པོ་ལ་ད་དེ་ནས་བཟུང་སྟེ་ལ་ལེགས་ཆ་ཚང་མ་གཅིག་ཏུ་བསྡེབས་པ་ལ་དབུ་ཅན་དང་དབུ་མེད། དེ་ནི་དར་སྲོལ་ཆེན་པོ་ཞིག་བྱུང་འདུག་ཨ། ལྡེབ་བྲིས་གུ་རུ་ལ་ཡོད་དབུ་ཅན་དང་དབུ་མེད་ཟེར་གཉིས་ཡོད་ར། ད་ཅིག་གུ་རུ་མདོ་དབུས་ཁམས་གསུམ་ལ་ཡོངས་ཁྱབ་ཀྱི་རེད་རེད་རེད། ཚད་ལྡན་ཚད་ལྡན་ཞིག་གི་ཅིག་ཞིག་དར་རྒྱ་ཆེན་པོ་ཞིག་བྱུང་འདུག་ཨ། དེའི་གི་རྗེས་སུ་ལ་འཇམ་མགོན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་ད་ཤི་ཟེར་ཨ། འཇམ་མགོན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་དངོས་སློབ་དེ་ཀརྨ་ཚལ་པ་ཞེས་པ་དེ་རེད་ལ། ཀརྨ་ཚལ་པ་གི་ཕྱག་བྲིས་གི་རྒྱུན་དེ་ལ་སྡེ་དགེ་བྲིས་གསར་ཟེར་ཞིང་། དེ་ནས་སྐུ་སྲས་བྲིས་པ་ཟེར་ཞིང་། མདོ་ཚིག་འདི་ནི་ང་རང་གི་དགེ་རྒན་གྱི་ཕྱག་བྲིས་ཀྱི་བརྒྱུད་པ་དེ་ད་དེ་འདྲ་ཞིག་ལ་གཏུགས་པ་རེད་ལ། ཕུགས་གཏུགས་ས་ནི་དེ་སི་ཏུ་པཎ་ཆེན་ལ་གཏུགས། རེད་རེད་རེད། པཎ་ཆེན་དྷརྨ་ཀ་རའི་ཕྱག་རྒྱུན་ཡིན་ཟེར་ནས་དགེ་རྒན་གྱིས་དེ་འདྲ་གསུངས་བཏང་འདུག་ད་དེ་རིང་སང་ཉིན་ན་བཞིན་དགོན་པ་གི་ནང་ལ་གྲྭ་པ་ཚོ་གིས་ད་ཉི་མ་རེ་རེ་ལ་ཟེར་གི་ན་འདྲ། ཟླ་བ་རེ་རེ་གི་ནང་ལ་ཡིག་གཟུགས་སྦྱོང་རྒྱུ་གི་ད་དུས་ཚོད་ནི་ག་ཚོད་ཡོད་ན་ཡང་དཔེ་ཆ་གཞན་པ་དེ་ག་རེ་ག་རེ་ན་ལྟ་དགོས་ཡོད། ད་དེ་ལ་དུས་ཚོད་ཅིག་མི་ཚོད་ཡོད་མ་རེད། ཉིན་གཅིག་ལ། ཉི་མ་རེ་ལ་ཅི་དེ་རེད། ཉི་མ་རེ་ལ་དེ་ལ་འདི་སྐར་མ་40་ཙམ་ཞིག་ཡ། དེ་ནས་ང་ཚོ་ན་ཆོས་ར་འགྲོ་རྒྱུ་རེད། དེ་ནས་ཕྱོགས་དེར་དཔེ་ཆ་ཞུ་ལྟ་རྒྱུ་རེད། རེད་རེད་རེད། དེ་ནས་ཆོས་ར་འཚོགས་རྒྱུ་རེད། དེ་ནས་ན་རྩོད་པ་རྩོད་པ་རྩོད་ཀྱི་རེད་ལ། རི་ཡོང་རྩོད་པ་རྩོད། རྩོད་པ་རྩོད་དེ་འདྲ་བཟོ་རེད་ལ། དེ་ནས་དུས་ཚོད་མང་པོ་ཞིག་མི་འགའ་དེ་ཕྱོགས་དེར་རྒྱལ་གི་དེ་ལ་འུ་རིག་གནས་ཁྲིད་བྱེད་གི། རིག་གནས་ཀྱི་ཁྲིད་རེད་རེད་རེད། སུམ་རྟགས་དག་གསུམ་དང་སྙན་ངག་ལ་སོགས་རེད་རེད། དེ་བཟོ་རེད། དེ་ནས་དུས་ཚོད་མང་པོ་ཞིག་མི་འགའ་དེ་གི་རེད་རེད། ཉིན་གཅིག་ལ་དུས་ཚོད་གཅིག་མ་གཏོགས་ཡོད་མ་རེད། རེད་རེད་རེད་རེད། དེ་རེད་དེ་རེད། ཅིག་སྤྱིར་བཏང་ངེད་ཀྱི་ཡིག་ཁྱོད་རང་ལྟར་ན་ཡིག་གཟུགས་དེ་སྦྱོང་དཀའ་མོ་ནི་ཨ་རེད། ཞིག་ཆ་ནི་ད་ཡིག་གཟུགས་དེ་ལས་སླ་བོ་ཅིག་མི་འགའ། ཡ། སྦྱོང་དཀའ་མོ་རེད། ད་ཕྱོགས་གཉིས་ནས་རུ་རུ་གི་ལོ་རྒྱུས་དེ་ལ། ལོ་རྒྱུས་དེ་ལ་ཡོང་ངེས་གྲོང་གི། ཁི་རི་དང་པོ་ནས་ཁི་རི་ལ་ལོ་རྒྱུས་དེ་ཡོང་ཡས་ཚར་རེད། འུ་ཕྱོགས་གཅིག་ནས་ཅིག་དཀའ་ཚེགས་གྲོང་མི་གང་བ་ཞིག་ལྡན། རེད་རེད་རེད་རེད། ཕྱོགས་གཉིས་ནས་འུ་ཅིག་བདེ་པོ་བྲིས་ནས་མང་པོ་ཞིག་ཆོག་ཐུར་མང་པོ་ཞིག་བྲིས་ནས་དེ་ནས་བཟོ་ནས་འུ་ཚིག་ཤུགས་ཆ་ཡོང་མ། རེད་རེད་རེད། ད་དེ་ལ་ཅིག་ཅི་ཟེར་གི་རེད་བ། གཙོ་བོ་ད་ལོ་རྒྱུས་ཡོད་པའི་ཐོག་ནས་དེ་ལ་དེ་ནས་རྒྱུན་འཁྱོངས་བྱས་ཞིག་དེ། མུ་མཐུད་ནས་བཞུགས་བསྡད་ཀྱི་དེ་དེ་ནི་ཡོང་རེ་ཞིག་དེ་གཙོ་བོ་དེ་རང་གི། དང་པོ་ནི་ད་འོ་ཅེ་འོ་མེ་ཅི་དུ་ཅི་ཡིན་ན་ལས་སླ་བོ་ཅིག་གིས་བྱེད་མི་ཐུབ། ཡིན་ན་དེ་ལ་དེ་ནི་ལོ་རྒྱུས་བཟང་པོ་ཞིག་དེ་ཐོག་ནས་དེ་ནི་ཅིག་རྒྱུན་འཁྱོངས་བྱས་ནས་མུ་མཐུད་ནས་ཉིན་རེ་བཞིན་དུ་ཉིན་རེ་བཞིན་པའི་དགེ་བའི་ནི་ཁྲི་བ་དེ་ཉིན་རེ་ཉིན་རེ་བཞིན་དུ་མི་ཅིག་འབད་བརྩོན་དུ་རྒྱུན་འཁྱོངས་ཡག་པོ་འབད་བརྩོན་ཡོང་ཅིག་བཟོ་ན་དེ་ནི་ཅིག་ཡང་གི་ཡང་གི་ཡོང་ཅིག་རེ་ཡིན་གི། རེད་རེད་རེད། དེ་དེ་ནི་ཡོང་ཅིག་རེ་ཡོང་མི་ཐུབ། ད་བར་སྐབས་གཅིག་ལ་བྲིས་བྱུང་འགྲོ་རེད་ལ། ཉི་མ་གཅིག་ལ་དེ་ནས་ད་ང་སློབ་གྲྭ་ནང་མ་འགྲོ་བའི་སྔོན་ལ་ད་ག་ཡིན་མ་ཡིན་ས་ཆ་མང་པོ་ལ་བྲིས་ལ་ལེན་འགྲོ་མྱོང་། ཡ། དེ་ནས་བྲིས་ལ་ལེན་རེད་ལ། དེ་རེད་ལ་ད་སྒོར་མོ་ལ་རིན་ཐང་ཆེན་པོ་རེད། སྡེར་མ་གསུམ་རེ་ལ་སྒོར་མོ་རེ་རེ། སྡེར་མ་རིང་ཐུང་ད་ཕལ་ཆེར་འདི་འདྲ་འདྲ་ཡིན། ཡ། སྡེར་མ་གསུམ་ལ་སྒོར་མོ་གཅིག་སྒོར་མོ་གཅིག་ཡ། དེ་ནས་བཟོ་གི་རེད་ལ། དང་པོ་སྡེར་མ་དགུ་རེ་ས་མི་ཟིན་ཉི་མ་གཅིག་ལ་བྲིས་དོ་མ་རེད། ཡ་ཡ་ཡ། སྒོར་མོ་གསུམ་མ་ཟིན་མ་རག་སྒོར་མོ་གསུམ་མ་ཟིན་རག་མ་རེད། རེད་རེད་རེད། ད་དེ་ལ་ཟ་མ་དང་དེ་ཚོ་ཁོ་ཚོ་སྤྲད་འགྲོ། རེད་རེད་རེད་རེད། དེ་ནས་བར་སྐབས་གཅིག་ལ་མི་བྱུང་བྱུང་མི་བྱུང་བྱུང་རེད་གི་རེད། ཉིན་རེ་སྡེར་མ་20་རེ་ས་བྲིས་ཐུབ་གི་རེད། བྲིས་ཐུབ་དེ། དེ་ནས་ད་དེ་འདྲ་བཟོ་གི་རེད་ལ། དེ་མི་སྲིད་ཅིག་ཡོང་ཇེ་འཇོན་འཇོན་ཅིག་ཤོག་དང་ཡིག་གཟུགས་ཐོག་ལ་ཞེན་ཆགས་གི། རེད་རེད་རེད་རེད། འདི་མི་ཤེས་གི་རེད་ན། རེད་རེད་ཅིག་ཕ་རི་སི་རི་བཟོ་ཆེ་འགྲོ་ར། རེད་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 རེད། ད་དེ་ཚོ་ཚང་མ་འདི་ཡིན་ན་དབུ་མེད་ཀྱི་བྲི་ལུགས་འདྲ་པོ་དེ་དེ་འདྲ་ཞིག་རེད་རེད་རེད། དེ་ནས་སྤྱིར་བཏང་གི་ད་འདི་ལ་དབུ་ཅན་དང་དབུ་མེད་གཉིས་དེ། དེ་ནས་བྲི་དཀའ་ཞན་གི་ཐོག་ནས་དབུ་ཅན་དཀའ། དེ་རེད་དེ་རེད། དེ་ནས་སྡེར་མ་འོ་མང་པོ་དབུ་ཅན་བྲི་མ་ཐུབ། དབུ་ཅན་དེ་ཐུགས་དགོས་ཆེ། དེ་རེད་དེ་རེད། ད་དབུ་མེད་འབྲི་ཡི་སྟངས་གཅིག་དང་སྐུ་གསུམ་ཟེར་བ་འདྲ་བོ། རྣམ་མཁྱེན་ཟེར་བ་འདྲ་བོ། བཟང་པོ་སྤྱོད་པ་ཟེར་བ་འདྲ་བོ། ད་ཅི་ཞིག་ཁུར་མང་པོ་སྐུང་ཡིག་བྲི་བ་འགྲོ་ཆོག་ར། རེད་རེད་རེད་རེད། དེ་འདྲ་བཟོ་རེད་ལ། དེ་དབུ་ཅན་གི་ནང་ད་སྐུང་ཡིག་ཕལ་ཆེར་བྲི་ཆོག་གི་མ་རེད། དེ་རེད་དེ་རེད། དབུ་མེད་གི་ཡོད་དེ་རེད། ཨོ་ཡ། དེ་ཚོ་རེད། ད་རྒན་ལགས་ད་ལྟ་བར་ལ་མི་སྲིད་སྔ་མ་ལ་བྲིས་ལ་ལས་ཀྱི་འདུག་དགེ་རྒན་བཟོ་གི་འདུག་ད་དེ་རེད་ཚོ་ནི་དཔེ་ཆ་ག་ཚད་ཅིག་བྲིས་ཚར་གྱི་རེད། ད་རེས་ང་ཚོས་གོ་ཐོས་ཅིག་ཡིན་ན་རྒན་དབུ་རྒྱལ་ལ་ཁྱད་མཚར་ཅིག་ཡོད་རེད་ཟེར་མྱོང་། སྔ་མ་ད་ཨ་ཡིག་མི་ཤེས་ཨ། ལགས་སོ། རྒན་དབུ་རྒྱལ་གྱིས་ཡིག་གཟུགས་བྲི་ཤེས་དུས་སྟོན་ནས་བཤད་དུས་ན་ཡིག་ནོར་སྐྱོར་བྲི་ལ་མ་རེད་ཟེར། དེ་འདྲ་ཟེར་མཁན་དེ་འདྲ་ཡོད། སྐད་ཆ་བཤད་རྒྱུ་དང་ཡི་གེ་དེ་འདྲ་ང་ཚོས་བྲིས་ན་ཡོད། ཡིག་ནོར་བྲི་ལ་མ་རེད་ཟེར་དེ་འདྲ་ཡིན་རྒྱུ་རེད། ངས་སྔོན་མ་དེ་འདྲ་ཞིག་གོ་ནས་ཡིན། དེ་བདེན་པ་རེད་ལོ། ཡང་གི། ད་དེ་བདེན་པ་རེད་དེ། ཁོ་རང་ཡང་ཅིག་ཡིན་ལྷ་སྒྲུང་གི་ནང་པ་འདྲ་དེ་འདྲ་ཆེ་མ་རེད་ལོ། ཡ། རེད་ལོ། ཡ། དེ་དང་པོ་ང་རང་གི་མི་ལ་སེམས་བརྟན་པོ་བཟོ་ནས་ལ་གཟབ་གཟབ་བཟོ་བྲིས་ནས་ལ་ཡིག་ཕྲེང་རེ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 ་ལ་རྟགས་རྒྱག་ནས་མི་དེད་དེ་ལ་སྐད་ཆ་དང་དེ་འདྲ་ཅིག་མི་ཤེས་རེད་ལོ། སེམས་བརྟན་པོ་དེ་ཆོག་ཡུན་རིང་པོ་བྲི་གི་རེད་ལ། བར་སྐབས་ཅིག་ལ་དེའི་གི་ནང་འགྲོ་ཚར་རེད། སྐད་ཆ་བཤད་ན་མི་ཤེས། སྒྲོལ་མ་འདྲ་འདོན་ལ་བྲི་ཆོག་དེ་རིང་འབྲོག་པ་འབྲོག་སྡེ་ནང་དེ་འདྲ་ཚོ་བྲི་འགྲོ་རེད་ལ། དེ་རིང་ཞི་ཁྲོ་གསོལ་ཁ་ཆོས་བཤད་གཞུང་འགྲེལ་མང་པོ་བྲི་མྱོང་རེད་ལ། དེ་ནས་བླ་མ་འཇིགས་མེད་བླ་རྒན་འཇིགས་མེད་ཆ་རེད་གི། ཨོ་ངའི་བྲིས་པ་ལ་སྐད་ཆ་མ་བཤད་པ་ཆད་འགྲོ་རེད་བོ་ཟེར་དེ་འདྲ་བཤད་དེ། ཡ་ཡ། ང་སྐད་ཆ་བཤད་རྒྱུ་ལ་དགའ་པོ་ཡོད་རེད། ཡ། ཅིག་བྱེད་གི་རེད། སྐད་ཆ་བཤད་རྒྱུ་ཟེར་བྲིས་དེ་རེད། ཁྱེད་ལོག་དེ་འགྲོ་རྒྱུ་ཡིན་པ་ད་དེ། ད་དེ་སེམས་བརྟན་པོ་ཕུ་ལ་ཀུ་རུ། བྱ་བ་བྱེད་ས་གི་ཡིག་གི་ཐོག་ལ་སེམས་དེ་བརྟན་པོ་ཆགས་འགྲོ་རེད་ལ། དེ་རེད་དེ་རེད་དེ་རེད། དཀའ་ལས་ཁག་པོ་ཞིག་རང་མ་རེད། རེད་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 རེད། དེ་ནས་ཡ་བཤད་མ་བཤད་མང་པོ་བཟོ་དེ་རེད། ད་དེ་བྲིས་བྱུང་མེད་པ་ལ་དེ་ནས་ཡང་དཀའ་ལས་ཁག་པོ་ཡིན་ས་རེད། རེད། ད་རྒན་གྱིས་ལྟ་ན་ཟེར་ནོ་ཡིན་ཞིག་ད་གཟོད་བྲིས་བཞུགས་བྱ་གི་འདུག་སྐད་ཆ་བཤད་ཆོག་གི་གྲས་དེ་བཙལ་ཚར་སོང་འདུག་ད་རུང་དུས་ཚོད་ལ་བཙལ་མི་དགོས་གི། ད་རུང་དུས་ཚོད་ལ་བཙལ་གི་བཙལ་གྱི་མ་རེད། རེད་རེད་རེད། ད་རུང་འབད་བརྩོན་བྱ་དགོས། འབད་བརྩོན་བྱ་དགོས། རེད་རེད་རེད། ད་ཁོང་བྲིས་གཞི་དེ་ད་ག་འདི་ཐང་ཁ་གི་བཟོ་ལྟ་འདྲ་པོ་དེ་གཙོ་ཆེ་ས་རེད་ཨ། རེད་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 རེད། དེ་ནས་ཡིག་འབྲུ་ཧ་ཅང་མང་པོ་མ་ མང་པོ་བྲི་དགོས་མ་རེད། རེད་རེད་རེད། དེ་ནས་རྒན་ལགས་ཀྱིས་སྔོན་མ་ནང་བཞིན་ད་ཡི་གེ་བྲི་རྒྱུ་ལ་དེ་དཀའ་ལས་མང་པོ་ཞིག་རྒྱག་པོ་ཏི་མང་པོ་ཞིག་བྲི་མྱོང་ས་རེད་གི། ད་པོ་ཏི་མང་པོ་ཞིག་ཅི་ནས་འདི་མིན་ཞིག་རེད་འདུག་དེ་ནས་དཀོན་མཆོག་རྡོ་རྗེ་གིས་བཅར་འདྲི་བྱས་པའི་སྐབས་སུ་ལ་ང་རང་གི་བསམ་བློ་གཏོང་ཤེས་བྱས་ཏེ་དེ་འདྲ་དེ་འདྲ་བྲིས་ཡོད་བྲིས་པ་ཡིན་བསམ་ནས་ལ། ད་གེ་སར་སྒྲུང་ཡིག་ཞི་ཁྲོ་གསོལ་ཁ་ཆོས་བཤད་དེ་རེད། རབ་གནས་རྒྱས་པ་ཟེར་གྱི་འདྲ་འདྲ། ད་ཅི་འདྲ་མི་འདྲ་ཚང་མ་གཞུང་འགྲེལ་དུ་རི་རྒྱུད་ཚིག་དེ་བཟོ་གི་རེད་ལ། མགྱོགས་རིགས་བཟོ་བྲི་ས་འདྲ་པོ་དང་ཚུལ་ལྡན་བཟོ་བྲི་དགོས་ས་ཚང་མ་དཔེ་100་ལྷག་ཙམ་ཅིག་རེད། པོ་ཏི་100་ཟེར། པོ་ཏི་100་ལྷག་ཙམ་ཅིག་རེད། དེ་འདྲ་ཞིག་བྲིས་ནས་དེ་འདྲའི་ཡིག་གཟུགས་མི་ཡག་ཞིག་ག་ན་ཡོད་རེད། ལགས་སོ། ཡ། དེ་ནས་པོ་ཏི་ད་ཁོ་རང་དེའི་ནང་ལ་ཡོངས་སུ་རྫོགས་པའོ་ཚུལ་ལྡན་མ་རེད། རེད་རེད་རེད་རེད། ཟ་ལན་ཟེར་ནས་བཟོ་བྲི་གི་རེད། དེ་འདྲ་ཞིག་རེད་འདུག་གྲངས་ཀ་ཐོག་ལ། དེ་ནས་ད་དེའི་ནང་ལ། ཁོ་རང་ཅི་ཟེར་གི་ལས་འགྲོ་གོ། ཆད་ལྷག་དེ་མི་འགྲོ་རྒྱུ་དེ། ཚང་མ་གི་ཅིག་བྲིས་ཚར་རེད་ལ་ཁོ་ཚོ་གི་ཡ་མཚན་རེད། ཡ། ཡ་མཚན་ནི་རེད། ཡ། དེ་ད་དེ་ཅིག་དེ་འདྲ་བ་འདྲ་འདྲ་ཞིག་བཟོ་ རེད་རེད། ཆད་ལྷག་མི་འགྲོ་ད་རེད། འགྲོ་ལ་མ་རེད་ལ། ཨ་ན་ཞིག་འདུག་རྒན་ལགས། ལགས་སོ་ལགས། ཨ་འདི་ག་ནས་རེད། ད་དེ་དགེ་རྩེ་མ་ཧཱ་པཎྜི་ཏ་གི་རྩིས་གཞུང་ཐིགས་པ་སྔོན་མའི་དོ་ཤལ་ཟེར་བ་དེ་རེད། རྩིས་ཀྱི་གཞུང་ཅིག་རེད། རེད་ལོ། དེ་ང་ཚོ་དཀར་མཛེས་ཁུལ་ལ་གནའ་སྔ་མོ་ཤིང་པར་ཡོད་ད་དུས་དེ་དེ་རིང་ཁ་སང་ཤིང་པར་མེད་ནས་ལ་དཀར་མཛེས་ཁུལ་དཔལ་ཡོན་ཅུས་ཀྱི་རྩིས་བསྡུ་སྒྲིག་བཟོ་དགོས་ཟེར་ནས་ཁོང་རྣམ་པ་གིས་གསུངས་པ་རེད། དཔེ་ཆ་དེ་ནས་བླ་རྒན་རེ་ལ་ལྡན་མ་ས་གཞི་བཞི་ལྔ་རེ་ས་ཆ་རེ་ཆ་རེ་མ་ཟད་ཆ་ཚང་མ་ཡོད་མི་འདུག་དེ་རྩིས་བསྡུ་སྒྲིག་བཟོ་ནས་ལ་དེ་ནས་མཐའ་ལ་ཆ་ཚང་མ་ཞིག་རོགས་ནས་ལ་ད་ག་མདོ་དབུས་ཁམས་གསུམ་ལ་ཡོངས་ཁྱབ་ཀྱི་འདི་ལུགས་པ་རྒྱག་ནས་ལ། ལྷ་ས་སྨན་རྩིས་ཁང་མཚོ་སྔོན་ཚང་མ་ལ་དཔེ་ཆ་ས་ཆ་རྡོ་ཆ་རེད་ཟེར། ད་དེ་ཚོ་ཚང་མ་ང་རོགས་ལྡེ་མ་ག་ཚོད། ལྡེ་མ་ག་ཚོད་ཡོད་ཀྱི། ད་ལྡེ་མ་ཕལ་ཆེར་300་ནང་ཡང་མེད་ཀྱི་ཨ་མི་ཡོད་ལ། ཡོད་ཀྱི་ཡོད་ས་རེད་གོ། དེ་འདྲ་ཡིན་གྱི། དེ་འདྲ་ཡོད་མ་འགྲོ་མ་འགྲོ་འདི་གི་ཉི་མ་དང་ཟླ་བ་དང་ལོ་ག་ཚོད་ན་འཕྲད་ཀྱི། ད་ལོ་བཟོ་དུ་ཅི་ཐུབ་ཡོད་མ་རེད་ལ། ཡང་གི། འདི་ལ་ཕལ་ཆེར་ཟླ་བ་གཉིས་འདྲ་ཅིག་གི་བྲི་ཐུབ་ཡོད་ཀྱི་རེད། བྲི་ཐུབ་ཡོད་ཀྱི་རེད་རེད། བྲི་ཐུབ་ཡོད་ཀྱི། ཨོ་ཧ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 ོ། དེ་ནས་སྤྱིར་བཏང་གི་དེའི་མགོ་དེབ་རེ་རེ་ལ་འོ་ཉི་མ་ཉི་ཟེར་རེ་ས་ཐུག་ནོ་རེད། ལན་ཛ་བ་དེ་དེ་ནས་སྡེབ་སྦྱོར། ད་དེའི་འཕྲོ་ལ་པ་ཁྲ་དང་ཅི་ཅི་འདྲ་མི་འདྲ་མང་པོ་ཞིག་ནང་ང་མོ་ལ་སོ་རྒྱག་ཐུག་ལ་ཤོག་གྲངས་རེ་རེ་ལ་དེར་དེ་འདྲ་བཟོ་ནས་ཞིབ་ཆ་བཟོ་བྲི་དགོས་ས་འདུག་བ། རེད་རེད་རེད། ཡག་མོ་འདི་འགའ་དེ་ཐོག་ལ་ འོ་མགོ་ད་རྒྱན་ཅི་དེ་ཅི་ཚང་མ་འདི་འདྲ་ཚང་མ་དེ་ཅི་དེ་བཟོ་གི་རེད་ལ། བུ་དེ་རེ་རེ་ལ་ཉི་མ་ཉི་ཟེར་རེ་ཐོག་རྒྱུ་རེད། དེ་རེད་དེ་རེད། ངོ་མ་རེད། དེ་རེད། མ་བྲི་ས་ངོ་མ་ཙེ་རེད། འོང་ག་ལེ་བྲི་བ་འགྲོ་རེད། རེད་རེད་རེད། ཨ་ཆོ་དེ་རྒན་ལགས་སྐད་ཆ་བཤད་ཤེས་ཁ་འདོན་བཟོ་ཤེས་བྲི་དེ་ལགས་སོ། ཡོང་འགྲོ་དེ་རེད། མ་ཟི་ང་རྒྱལ་གི་ཁ་ཅིག་ཉག་གཉིས་སུ་ས་མ་རེད། ལགས་སོ་ལགས། རྒན་ལགས་དེ་ཟླ་གཅིག་གི་ཞག་གཉིས་ཟེར་གི་དེ་རེད། ལགས་སོ་རེད། དེ་ཚོ་འུ་ཅེ་རེད། དེ་འདྲ་དེ་འུ་ཅེ་རེད་ལོ། ཡོང་མ་སྤྲོ་མ་དྲན་གི་ངོ་མ། ད་རེས་ང་ཚོ་ད་དུས་ཚོད་ཀྱི་དབང་གིས་ད་ཅི་ཟེར་དགོས་རེད། ང་ཚོ་ཁ་བརྡ་མཚམས་འདི་ནས་འཇོག་གི་ཞུ། ལགས་སོ། དེ་ང་ཚོ་མ་འོངས་པ་ཡིན་ན་ང་རྒྱལ་གི་ད་ བོད་ཀྱི་རིག་གནས་དེ་དགོན་པ་སྤྱི་ཚོགས་ད་སོ་སོ་སོ་ས་ལ་དར་རྒྱས་ཀྱི་གོང་འཕེལ་གྱི་ཞུས་ན་དེ་ནས་ང་ཚོ་གི་མི་རིགས་ཀྱི་རིག་གནས་དེ་ཡང་ཆ་ཇེ་ཚང་དུ་འགྲོ་གི་འདུག་ཨ་རྒན་ལགས། ལགས་སོ། དེ་འདི་ད་མ་འོངས་པ་ལ་ཡག་ཐོག་ཡག་བརྩེགས་ཡོང་རྒྱུ་གི་རེ་བ་ཡོད་རྒན་ལགས། ལགས་སོ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ།